ཚོགས་ནང་ལ་ཨ་ནི་གཟེངས་རྟགས་ཚད་མཐོ་ཤོས་ན་གཞོན་གྱི་གཟེངས་རྟགས། Tibetan Youth Icon་2019་འདི་ཨ་ནི་འཆི་མེད་ལྷ་མོ་ལགས་ལ་ཐོབ་པ་དེ་ངས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡོད། འཆི་མེད་ལྷ་མོ་ལགས་ལ་རོགས་ངེད་ཀྱི་ངོ་དེབ་ཀྱི་བརྒྱུད་ནས་དམིགས་བསལ་གྱི་ངས་འཆི་མེད་ལྷ་མོ་ལགས་རང་གི་ཆེད་དུ་ཨ་ནི་ངོ་དེབ་སྒང་ལ་རྒྱབ་སྐྱོར་མང་པོ་ཞེ་པོ་ཅིག་སློང་ཡིན། ཨ་ནི་རྒྱབ་སྐྱོར་སློང་བ་ནང་བཞིན་རྒྱབ་སྐྱོར་ཐོབ་པས་ཐོབ་སོང་། ཨ་ནི་ཐོབ་པའི་གི་གྲུབ་འབྲས་འདི་ད་ད་རིང་ང་ཚོ་འཆི་མེད་ལྷ་མོ་ལགས་དེ་ཐོབ་ཡ་དེ་ཨ་ནི་ཁྱེད་རང་ཚོ་ཚང་མའི་གི་ཨ་ནི་བཀའ་དྲིན་ལ་བརྟེན་ནས་བྱུང་རྒྱུ་རེད། ངེད་ཀྱི་འགྲེལ་བཤད་ཏོག་འཆི་མེད་ལྷ་མོ་ལགས་ལ་ག་རེ་བྱས་ནས་འཆི་མེད་ལྷ་མོ་རང་གི་ཆེད་དུ་ག་རེ་བྱས་ནས་བྱས་ཡིན་པས་ཟེར་མི་མང་པོ་ཅིག་གིས་ཨ་ནི་ཚང་མ་ལ་བྱིན་ན་འགྲིག་གི་འདུག་བ། ཡིན་ནའི་ང་ཚང་མ་ལ་རྒྱབ་སྐྱོར་མེད་པ་དེ་འདྲ་གང་མེད། ཚང་མ་ལ་རྒྱབ་སྐྱོར་ཡོད། དམིགས་བསལ་གྱི་འཆི་མེད་ལྷ་མོ་ལགས་དེ་ག་རེ་བྱས་ནས་ངེད་ཀྱི་འཆི་མེད་ལྷ་མོ་ལགས་དེ་ཐག་ཉེ་བོ་ཞེ་པོ་ཅིག་ནས་ཨ་ནི་མོ་རང་གི་འཚར་ལོངས་བྱེད་སྟངས། མོ་རང་གི་སློབ་སྦྱོང་། མོ་རང་གི་དཀའ་ལས་རྒྱག་སྟངས། མོ་རང་ཕ་མ་གི་དཀའ་ལས་རྒྱག་སྟངས། ནང་མི་གི་དཀའ་ལས་རྒྱག་སྟངས་འདི་ཚོ་ཚང་མ་ཅིག་ངས་ཐག་ཉེ་བོ་ཞེ་པོ་ཅིག་ལ་ཚོར་ནས་རོ། ཨ་ནི་ངས་འདི་བྱས་ཡིན། དམིགས་བསལ་གྱི་ཨ་ནི་འཆི་མེད་ལྷ་མོ་ལགས་དང་ང་ག་རེ་གི་འབྲེལ་བ་ཡོད་རེད་ཅེས་མི་མང་པོ་ཅིག་གི་བསམ་ཚུལ་ཡོད་ས་རེད། འཆི་མེད་ལྷ་མོ་ལགས་ངའི་ཨ་ཁུ་ངོ་དྲུང་གི་ཨ་ནི་བུ་མོ་ཅིག་ཆགས་བསྡད་ཡོད་རེད་རོ། འདི་བྱེད་དུས་ཙམ་པ་ལ་ངེད་ཀྱི་དབྱིན་ཇི་སྐད་ལ་མ་སོང་ན་first cousin་ལབ་ཡོད་རོ། ང་ཚོ་first cousin། First cousin་རེད། འདི་བྱས་ནས་ངས་འཆི་མེད་ལྷ་མོ་ལགས་ལ་དམིགས་བསལ་གྱི་ཨ་ནི་མི་མང་ལ་འབོད་སྐུལ་ཞུས་ནས་འཆི་མེད་ལྷ་མོ་ལགས་ཀྱི་ཐོག་ནས་འབོད་སྐུལ་ཞུས་ཡིན། ཡང་འབོད་སྐུལ་ཞུ་ཡས་དེ་ཅིག་འཆི་མེད་ལྷ་མོ་ལགས་ལ་ང་ཅིག་ཞེན་ཁོག་བྱེད། བསླུ་བྲིད་ཁོ་རང་བྱས་ནས་འོ་ནས་འདི་བྱས་ནས་གང་དགོས་ཀྱི་མེད་རོ། དམིགས་བསལ་གྱི་འཆི་མེད་ལྷ་མོ་ལགས་ཆུང་ཆུང་སྒང་ནས་ཡར་འཚར་དུས་ཙམ་པ་ལ་ཕ་མ་གི་དཀའ་ལས་ག་ཚོད་རྒྱག་ཡོད་མེད། ཕ་མ་གི་དངོས་གནས་ཁོ་རང་དོ་སྣང་སློབ་སྦྱོང་སྒང་ལ་ཁོང་ཚོ་ལ་ཤུགས་ག་ཚོད་རྒྱག་ཡོད་མེད། དཔལ་འབྱོར་ངོས་ཕྱོགས་ནས་ག་ཚོད་ཀྱི་འབད་བརྩོན་བྱས་ཡོད་མེད། ཕ་མ་སློབ་སྦྱོང་ཡོད་མེད་ལ་མ་ལྟ་བ་བྱས་ནས་ཨ་ནི་ཅིག་གནས་ཚད་སློབ་སྦྱོང་ཚད་མཐོ་ཤོས་སྤྲད་ཡས་ཀྱི་ཨ་ནི་དེ་འདྲའི་ཕ་མ་གི་དཀའ་ལས་རྒྱག་རྒྱུ་འདི་ལ་བརྟེན་ནས་ཨ་ནི་དམིགས་བསལ་གྱི་ད་བུ་མོ་མོ་རང་ཅིག་རིག་པ་གྲུང་པོ་ཅིག་དང་ཨ་ནི་ག་རེའི་ཐོག་ནས་ཡིན་ན་འཇོན་པོ་ཤེས་ཡོན་ལ་བརྩིས་ན་འདྲ། ག་རེའི་ཐོག་ནས་ཡིན་ན་ཅིག་མོ་རང་ཅིག་ཆུང་དུས་ནས་ཅིག་རང་བྱུང་གི་ལབ་རོ་ད། དེ་འདྲས་ཀྱི་ཅིག་མོ་རང་ལ་talent་མ་སོང་ན་ཡོད་དེ་རེད་རོ། འདི་བྱེད་དུས་ཙམ་པ་ལ་ཨ་ནི་དེ་ལ་དཔག་པའི་གི་མོ་རང་གི་དཀའ་ལས་རྒྱག་ནས་ཨ་ནི་ཅིག་གྲུབ་འབྲས་དེ་འདྲས་ཅིག་ཐོན་དུས་ཙམ་པ་ལ་སྐྱོ་བྱས་ནས་སེམས་ཤུགས་སྤར་ཡ་ཅིག་དང་མ་འོངས་པ་གི་མདུན་ལམ་འདི་ལ་ཅིག་ང་ཚོས་གི་ག་ལབ་དགོས་རེད། བོད་སྤྱི་ལ་ཕན་ཡ་གི་ཨ་ནི་དེ་འདྲས་རང་གི་སེམས་ཤུགས་ཐོག་ནས་ཨ་ནི་ངས་འཆི་མེད་ལྷ་མོ་ལགས་ལ་དམིགས་བསལ་གྱི་རྒྱབ་སྐྱོར་བྱས་ཏེ་རྒྱུ་མཚན་འདི་ཡིན་རོ། ཨ་ནི་ཚང་མ་ལོ་འཆི་མེད་ལྷ་མོ་ལགས་ད་རིང་བྱ་དགའ་ཐོབ་སོང་། ཨ་ནི་དེ་ལ་སྙིང་ཐག་པ་ནས་ངས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་བྱས། ཐུགས་རྗེ་ཆེ། རྒྱབ་སྐྱོར་གནང་མཁན་ཡིན་ན་འདྲ། རྒྱབ་སྐྱོར་མ་གནང་མཁན་ཡིན་ན་འདྲ། ད་གཙོ་ཆེ་ཤོས་འདི་ང་ཚོ་ཅིག་འཆི་མེད་ལྷ་མོ་ལགས་ཅིག་ཆོལ་ཁའི་གི་འཐེན་འཁྱེར་དང་ཨ་ནི་ཆོས་ལུགས་ཀྱི་འཐེན་འཁྱེར་དང་དེ་འདྲའི་སྐོར་ལ་གང་སྐོར་ཅིག་ཧ་གོ་གི་ཡོད་མ་རེད་རོ། དེ་བྱེད་དུས་ཙམ་པ་ལ་དེ་འདྲའི་སྐོར་ལ་ཅིག་ག་ལབ་དགོས་རེད། དེ་འདྲའི་ནང་ལོགས་ལ་ཅིག་འཐོམ་ནས་བསྡད་མཁན་དེ་འདྲ་མ་རེད། འདི་བྱེད་དུས་ཙམ་པ་ལ་ཡང་ཆོལ་ཁའི་འཐེན་འཁྱེར་འདྲ་བོ་དང་ཆོས་ལུགས་ཀྱི་འཐེན་འཁྱེར་འདྲ་བོ་ཅིག་བྱེད་ཀྱི་འདུག་བ། ཅིག་ངོ་དེབ་ནང་ལོགས་ལ་ཨེ་འདྲའི་མིང་མེད་རྒྱུ་དེ་འདྲའི་ཅིག་ད་ག་གནས་ཚུལ་སྤེལ་ཡ་ཆེད་དུ་འོང་དེ་འདྲའི་གི་རིགས་དེ་རྩ་བ་ཉིད་ནས་མ་བྱེད་རོགས་བྱེད། ང་ཚོ་བོད་སྤྱི་ལ་གནོད་གི་རེད་རོ། འདི་བྱེད་དུས་ཙམ་པ་ལ་དེ་འདྲའི་གི་རིགས་དེ་ལ་རྩ་བ་ཉིད་ནས་ཨ་ནི་མི་མང་ཚང་མ་མགོ་སྐོར་བསླུ་བྲིད་བ་ལ་མ་ཡོང་རོགས་བྱེད་ཟེར་བྱས་ཞུ་ཡས་ཡིན། གལ་ཆེན་པོ་ཅིག་ལ་རོ། Wonder Girl of Tibet རོ། འདི་ཡིན་ད་འཆི་མེད་ལྷ་མོ་ལགས་ལ་ད་ཅིག་རྒྱལ་རབས་ནང་ལ་འཁོད་ཡས་ཀྱི་ཨ་ནི་བྱས་རྗེས་ཅིག་དང་གཟེངས་རྟགས་ཅིག་རག་ཡོད་རེད་རོ། དེ་བྱེད་དུས་ཙམ་པ་ལ་ཨ་ནི་གཟའ་མིག་དམར་ལ་དེ་ལ་ཕེབས་ཡ་རེད་ཤག Toronto Pearson Airport ལ་ཉིན་གུང་ཆུ་ཚོད་2དང་ཕྱེད་ཀ་ཏག་ཏག་ལ་དེ་གནམ་གྲུ་བབས་ཀྱི་འདུག་རོ། ཨ་ནི་གལ་སྲིད་ང་ནི་འགྲོ་ཡ་ཡིན། ཨ་ནི་ང་ཚོ་སྤུན་ཀྱག་ཚང་མ་འགྲོ་ཡ་རེད་ཤག་དེ་མ་ཚད་ཨ་ནི་ཁྱེད་རང་ཚོ་དངོས་གནས་དེ་འདྲའི་ཕེབས་བསུ་ལ་བཅར་མཁན་ཡོད་ན་most welcome། ང་རང་ཚོ་Toronto གི་ད་དམིགས་བསལ་གྱི་Toronto ལབ་ཡོད་ད། ད་ང་ཚོ་འཆི་མེད་ལྷ་མོ་ལགས་ཅིག་ག་ལབ་དགོས་རེད། Toronto ས་གནས་འདི་ནས་ཡིན་དུས་ཙམ་པ་ལ་ཨ་ནི་ང་རང་ཚོ་ཚང་མ་ཅིག་དགའ་བ་ཞེ་པོ་སྒོམ་དགོས་ཡ་ཅིག་དང་དེ་འདྲའི་གི་གནས་ཚུལ་ཅིག་རེད་བསམ་གྱི་འདུག་རོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།